ཨོ་ཨ་ནི་ཡང་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་རེད། ད་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་དེ་འདྲའི་གང་ལྟར་ད་ལྟའི་ཆར་ཕར་འགྱུར་བ་ཡིན་ན་ར་ཨ་ནི་དེ་འདྲའི་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་25་པ་དེ་ཅིག་བཟོས་ན་བསམ་སོང་རེད་བ། ད་སྤྱིར་བཏང་ད་ལྟ་བར་དུ་བརྙན་ཐུང་མང་པོ་ཞེ་པོ་ཞིག་བཟོས་ཡོད་རེད་བ། དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་25་ནང་ལ་ད་ང་ཚོ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་རེད། ཨ་ནི་ད་དེ་འདྲའི་བརྗོད་གཞི་འདྲ་བོ་དེ་ཨ་ནི་ད་གསུམ་ཙམ་ཞིག་སྐོར་ལ་ཆགས་ཀྱི་ཡོད། ད་བརྗོད་གཞི་དང་པོ་དེ་ད་ད་ལྟའི་ཆར་ཕར་འགྱུར་བ་ཡིན་ན་ར་ཨ་ནི་དེ་འདྲའི་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད། ད་ད་ལྟའི་ཆར་ལབ་ན་གང་ལྟར་མདང་དགོང་དེ་རིང་ནང་ལ་དེ་འདྲའི་འགྱུར་བ་དང་ཨ་ནི་དེ་འདྲའི་གི་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་ཡོད། ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ན་ད། མདང་དགོང་དུ་བ་དེ་འདྲ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་དེ་འདྲ་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་བར་ལ་དེ་འདྲའི་ཁ་པར་གྱི་ཅིག་སྐད་ཆ་ཅིག་བཤད། ཨ་ནི་ཁོ་གཉིས་ཀྱིས་ད་ལན་ཁ་པར་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ཡུཀ་རེན་གྱི་དཀའ་ངལ་དེ་ལ་ཁོ་གཉིས་ཀྱིས་དེ་འདྲའི་གྲོས་མོལ་ཡིན་ན་ཨ་ནི་དེ་འདྲའི་སྐད་ཆ་བཤད། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་སྙིང་དེའི་ནང་ལ་ཁོ་གཉིས་སྐད་ཆ་ག་རེ་བཤད་ཡ་རེད། ཨ་ནི་དེ་སྐད་ཆ་དེ་ཚོ་ག་ལབ་རེད། ད་ཕན་ཚུན་གཉིས་ཆ་གི་དེ་འདྲའི་ཁས་ལེན་བྱེད་ཐུབ་པའི་འདྲ་བོ་དང་ཨ་ནི་དེ་འདྲ་གི་གང་ལྟར་ཡུཀ་རེན་གྱི་སྒང་ལ་ཡུཀ་རེན་གྱི་དཀའ་ངལ་དེ་ལ་ཨ་ནི་ཕན་ཚུན་གཉིས་ཆ་གི་དེ་འདྲའི་ག་ལབ་རེད། ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་ཅིག་བྱེད་ཐུབ་ཀྱི་རེད། ཡང་ག་རེ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་ཡོད། དེ་བྱས་ད་གནད་དོན་གསུམ་པ་དེ་ག་རེ་ཆགས་རེད་ཟེར་ན་ད་ད་ལྟའི་ཆར་དེ་འདྲ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་དེའི་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཡང་དེ་འདྲ་གི་ད་འཛམ་གླིང་གི་རྒྱལ་ཁབ་གསུམ་ཙམ་ཞིག་འཐེན་བསྡད་ཀྱི་ཡོད་རེད། ད་ཁོ་ཚོ་དཀའ་ངལ་དེ་གང་འདྲ་སེལ་ཡོད་འདུག་ཨ་ནི་དེ་གི་སེལ་ལུགས་སེལ་སྟངས་དེ་ག་ལ་ཁོ་ཚོ་གི་རོགས་པ་འདྲ་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གནད་དོན་གསུམ་པ་དེ་དེའི་སྐོར་ལ་ཆགས་ཀྱི། ཨ་ནི་རྒྱལ་ཁབ་དེ་ཚོ་སུ་སུ་རེད་ཟེར་ད། ཁོ་ཚོ་གིས་ད་དེ་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་སེལ་ལ་ཐབས་ཤེས་ག་རེ་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་རྗེས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆར་ཕར་གནས་ཚུལ་གྱི་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ག་ལབ་ད་ཕར་འགྱུར་བ་གསར་བ་ག་རེ་ཅིག་སླེབས་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་མདང་དགོང་དེ་རིང་གི་གནས་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་ཕ་གིའི་ནང་ལ་དེ་འདྲ་གི་གནས་ཚུལ་དེ་ཡག་འགྲོ་ཡ་རང་དེ་འདྲ་ཅིག་ད་ད་ལྟ་ཁེབས་ཀྱི་མི་འདུག་རེད་བ། ཨ་ནི་ད་རུང་མུ་མཐུད་ཕར་འཛིང་བསྡད་ཡིན་ན་རེད། ཨ་ནི་དེ་འདྲ་གི་གནས་སྟངས་ཅིག་མ་གཏོགས་ཨ་ནི་ད་ལྟ་དེ་དམག་མཚམས་བཞག་ཡ་འདྲ་བོ་དང་ཨ་ནི་ད་དེ་གནས་ཚུལ་དེ་ཡག་གི་ཕྱོགས་ལ་འགྲོ་གི་དེ་འདྲའི་རྣམ་འགྱུར་ཅིག་ཁེབས་ཀྱི་བསྟན་གྱི་མི་འདུག་ཕྱོགས་གཉིས་ཆ་ངོས་ནས་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ཅིག་ག་རེ་གོ་ཚུལ་རེད་ཟེར་ཨ་ནི་ད། ང་ཚོ་གི་ངོས་ནས་གང་ལྟར་ད་ང་ཚོ་ཡིན་ན་ར་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཁོ་རང་ངོས་ནས་ཨ་ནི་ད་ར་ཤི་ཡས་ད་ལྟ་ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་ད་ཡུཀ་རེན་ཚང་མ་ཟ་ཡ་ཡིན་ན་ར་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱེད་ཡ་ཨ་ནི་དམག་དཔེ་ཆེ་བོ་ཞེ་བོ་ཞིག་ལ་བརྩི་གི་ཡོད་རེད་བ། ད་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད་དེ་ཡིན་ན་ར་ང་ཚོ་གི་ཨིན་ཇི་སྐད་དང་མ་སོང་ན། Special Military Operation ལབ་རེད། ད་དེ་ག་རེ་ཟེར་ན་རྦད་དམག་ཆེ་བོ་དེར་གལ་བརྩི་གི་མ་རེད། ག་རེ་ཟེར་ན་དམག་དཔུང་ཁ་ཤས་ཤིག་བཏང་རྗེས་ཨ་ནི་ཕའི་ནང་ལ་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་པ་ཡིན་ན་རེད། ཨ་ནི་དེ་འདྲ་ཞིག་གཏོར་ཡས་ཀྱི་ཆེད་དུ་དེ་འདྲ་ཞིག་བཏང་གི་ཡོད་རེད། དཔེར་ན་ཨ་རི་གི་དམག་མི་དེ་འདྲ་མཚམས་མཚམས་ཁ་ཆེ་ལུང་པ་ཚོ་བཏང་གི་ཡོད་བ། འོ་དེ་ནང་ལྟར་ཅིག་ཡིན་ལབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་རྒྱག་གི་རེད་ཟེར་ན་ད་ལྟ་ཁོང་ཚོ་གི་དེ་འདྲའི་འཆར་གཞི་ཡིན་ན་ར་དེ་འདྲ་གི་དམིགས་ཡུལ་ཞིག་ལ་བཏང་བཞག་རྒྱུ་གི་དེ་འདྲའི་ད་དམག་དཔུང་ཞིག་ཡུཀ་རེན་ལ་བཏང་རེད་བ། ཨ་ནི་དེ་ད་ལྟ་རྦད་མུ་མཐུད་ཕའི་དམག་བརྒྱབ་བསྡད་ཡིན་ན་ར་ཨ་ནི་གང་ལྟར་མུ་མཐུད་རྒྱལ་ཁ་ཐོབ་དང་ཐོབ་བཞིན་པ་ཡིན་གང་ཡིན་ཁོང་ཚོ་སྐད་ཆ་དེ་བཤད་ཀྱི་རེད་ར་ཤི་ཡའི་ངོས་ནས། ཨ་ནི་ད་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ལྟ། ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་བཏང་ཞིང་དམག་དཔུང་དེ་ཚོ་གང་ལྟར་ཉི་མ་ཉི་མ་ལ་དམག་རྒྱག་ག་ཡིན་ན་ར་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་གཏོར་སྐྱོན་བཟོས་པ་ཡིན་ན་གང་ལྟར་ཁོང་ཚོ་གི་དེ་འདྲའི་ཁ་ལོར་ད་ཕའི་ཁོ་རང་ཚོ་བསམ་པ་ནང་ལྟར་གྱི་དེ་འདྲ་གི་ལེགས་གྲུབ་ཡོང་བ་ཡིན་ན་ར་ཨ་ནི་དེ་འཆར་གཞི་དེ་དམིགས་ཡུལ་ཞིག་གལ་དགོས་ད་ལྟ་བར་དུ་འགྲུབ་ཀྱི་མི་འདུག་ལ། ད་རྡོག་རྡོག་བཤད་པ་ཡིན་ན་ད་ར་ཤི་ཡའི་དམག་མི་ངོས་ནས་གལ་དེ་འདྲའི་ཧང་སང་ཞིག་གལ་ཤེས་ཐུབ་ཀྱི་མི་འདུག་ལ། ཡུཀ་རེན་ནང་ལ་རྒྱལ་ཁ་ཞིག་གལ་ཐོབ་ཀྱི་མི་འདུག་ལ། ང་ཚོ་ཨིན་ཇི་སྐད་ནས་ཤོད་ན་ no progress ལ་རེད། ད་ཕའི་ད་ཉི་མ་ཉི་མ་ལ་ཁོ་དམག་རྒྱག་ཡིན་ལ་རྒྱག་ཡིན་ལ་སྤེལ་ཡོད། ཨ་ནི་ད་ཕའི་འབྲས་བུ་ན་ཅིག་འཐེན་དགོས་ཡ་རེད་བ། དཔེར་ན་ར་ཤི་ཡའི་ངོས་ནས་ཁོ་རང་གི་ལབ་སྟངས་ནང་ལྟར་གྱི་ད་ང་ཚོ་ད་ལྟའི་ཚེ་ལ་རྒྱལ་ཁ་ཐོབ་དང་ཐོབ་བཞིན་པ་ནང་ལྟར་གྱི་དེ་འདྲའི་སྐད་ཆ་དེ་ལབ་ཀྱི་ཡོད་རེད། དེ་ནང་ལྟར་གྱི་ཕལ་ཆེར་འཐེན་དགོས་ཡ་རེད་བ། འོ་དེ་འདྲ་ཅིག་རྩ་བ་ཉིད་ནས་ད་ཡུཀ་རེན་གྱི་མི་འདུག་མཐོང་གི་མི་འདུག་ལ། ད་ར་ཤི་ཡའི་ངོས་ནས་ཕའི་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཁོ་རང་ཚོ་བསམ་པ་ནང་ལྟར་གྱི་ཡུཀ་རེན་ཚང་མ་ཟ་ཡ་ཡིན་ན་ར་ཨ་ནི་གང་ལྟར་དེ་འདྲ་གི་ཅིག་གལ་མཐོང་གི་མི་འདུག་ཟེར་ན་ད་ཡུཀ་རེན་ངོས་ནས་དེ་སྐད་ཆ་དེ་བཤད་ཡོད་རེད་བ། ད་རྡོག་རྡོག་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡས་བཤད་རྒྱུ་དེ་རྩ་བ་ཉིད་ནས་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ད་ང་ཚོ་རྒྱལ་ཁ་ཐོབ་སོང་ལྟ་བུ་དང་དེ་ཚོ་སྐད་ཆ་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད་བ། དེ་གཅིག་རེད། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ཕའི་གནས་སྟངས་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་རྦད་དེ་ད་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་དེ་འདྲའི་འབར་རྫས་དེ་ཚོ་གཞུ་ཡ་ཡིན་ན་རྦད་མང་རུ་བཏང་ཡ་དང་ཨ་ནི་རྦད་དེ་ཞེད་སྣང་ཚ་རུ་བཏང་ཡ་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་གི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་དེ་འདྲ་ཡང་གསར་བ་ལི་ཡུབ་ལབ་མཁན་དེ་གྲོང་ཁྱེར་ཞིག་འདུག་བ། ཨ་ནི་དེ་ལ་རྦད་དེ་དཔེ་ཞེད་སྣང་ཚ་པོ་དེ་འདྲ་འབར་རྫས་གཡུག་ཡས་དང་ཨ་ནི་དེ་ལ་གང་ལྟར་ད་མི་མང་དཀྱུས་མ་དང་ཚོ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་གང་ལྟར་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ལ་ཏིག་ཞེད་སྣང་ཚ་རུ་བཏང་ཡས་དང་ཨ་ནི་ཁ་སང་སྔོན་མ་ལ་ཏིག་ཁ་ལོར་ད་དེ་ད་ལྟ་ཁ་ལོར་ད་བམ་གཡུག་ཡས་དང་ཨ་ནི་དམག་རྒྱག་དེ་ཏིག་གང་ལྟར། ཛ་དྲག་རུ་བཏང་ཡ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འཆར་གཞི་ཅིག་ག་རེ་བཏིང་གི་རེད་ཟེར་ན་ད་ལྟ་ད་མཚོ་བརྒྱུད་བྱས་ཨ་ནི་དེ་འདྲ་གི་ད་ཡུཀ་རེན་ལ་དམག་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་མཚོ་དེ་ག་འདྲ་བརྒྱུད་ནས་ཡོང་གི་རེད་ཟེར་ན་ད་ལྟ་འོག་ལ་ད་མཚོ་ནག་པོ་ལབ་དགོས་རེད། Black Sea དེ་ཚོ་འགྲམ་ལ་རྒྱུ་ད་ཡུཀ་རེན་གྱི་ད་ལྟ་གྲུ་ཁ་དཔེ་གལ་ཆེ་བོ་ཞིག་ད་ང་ཚོ་གྲུ་ཁ་དཔེ་ཆེ་གྲུ་ཁ་ལབ་ན་ད་ཚོང་ཟོག་དབོར་འདྲེན་བྱས་ན་རེད། ད་གང་ལྟར་ད་གྲུ་ཁ་ལབ་མཁན་དེ་གལ་ཆེ་བོ་རེད་བ། དེ་ལ་ད་ཨོ་ཌེ་ས་ལབ་མཁན་ཞིག་ད་དེའི་འགྲམ་དེ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཚོང་དམག་བཏང་བཞག་ལབ་རེད། ད་དེ་བཏང་གི་རྒྱུ་མཚན་ག་པར་ཐུག་རེད་ཟེར་ན་ད་ར་ཤི་ཡས་ཐབས་ཤེས་དེ་ག་རེ་བྱས་རེད་ཟེར་ན་ད་ཡུཀ་རེན་ཚང་མ་མཐའ་བསྐོར་རེད། ཨ་ནི་དེ་ནས་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་ད་ལྟ་དེ་འདྲའི་ཌོན་བྷཱས་ལབ་མཁན་ཡོད་བ། ར་ཤི་ཡའི་སྐད་རྒྱག་མཁན་དང་དེ་འདྲའི་མི་དེ་ས་འོ་དེ་ཚོ་ཚང་མ་དེ་ཚོ་ཟ་ཡ་ག་ད་དེ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་དམག་དཔུང་དང་དེ་ཚོ་ཚང་མ་མཐའ་བསྐོར་བྱས་ཨ་ནི་ཏག་ཏག་བཟོ་ཡའི་ཐབས་ཤེས་ད་ལྟའི་ཆ་ལ་བྱེད་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ཡང་འགྱུར་བ་གསར་བ་ཞིག་ག་རེ་སླེབས་འདུག་ཟེར་ན་ཨ་ནི་ཁ་སང་ཉི་མ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ཨ་ནི་དེ་འདྲའི་ཨ་རིའི་གྲོས་ཚོགས་ནང་ལ་ཡིན་ནའང་རེད། ཨ་ནི་དེ་འདྲའི་ད་ལྟ་འཇར་མ་ནིའི་གྲོས་ཚོགས་རེད། ཁེ་ན་ཌ་གྲོས་ཚོགས་རེད། ཨ་ནི་ད་ལྟ་དེ་གི་ཡུ་ཀེ་གྲོས་ཚོགས་ཚང་མ་ལ་རེ་བ་ག་རེ་བརྒྱབ་རེད་ཟེར་ན་ཨ་ནི་no fly zone ལབ་མཁན་དེ་བཀག་རོགས་བྱེད་ལབ་ཀྱི་ཡོད་རེད་བ། ཨ་ནི་ཡུཀ་རེན་གྱི་བར་སྣང་ནང་ལ་ར་ཤི་ཡའི་གནམ་གྲུ་འཕུར་མ་ཆོག་པ་དང་ཨ་ནི་གལ་སྲིད་འཕུར་ཡ་ཡིན་ན་ཨ་ནི་ནེ་ཊོ་གི་གནམ་གྲུ་གིས་གཏོར་རོགས་བྱེད་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་ཁོ་ཚོ་གི་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ག་ད་ཁོ་ཚོ་གི་ད་ལྟ་བར་དུ་སུ་གང་ཞིག་དེ་བྱས་ཡོད་མ་རེད། ཡུཀ་རེན་གྱི་རེ་བ་བརྒྱབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་དེ་ཚུར་ར་ཤི་ཡས་ཡུཀ་རེན་ལ་བྱེད་ཀྱི་ཡོད་རེད། ད་དེ་ག་པར་བྱེད་ཀྱི་རེད་ཟེར་ན་ཨ་ནི་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་ཌོན་བྷཱས་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ཌོན་བྷཱས་ལབ་མཁན་ས་ཁུལ་ཞིག་ཡོད་རེད་བ། འོ་དེའི་ནང་ལ་ར་ཤི་ཡའི་ངོས་ནས་ no fly zone ལབ་མཁན་དེ་ད་བཀའ་རྒྱ་ཡིན་ན་དེ་བཏང་ཟིན་ལ། ད་རྡོག་རྡོག་དེའི་ནང་ལ་ཡུཀ་རེན་གྱི་གནམ་གྲུ་དེ་ཚོ་འཕུར་འདྲ་མ་འདྲ་ཆགས་ན་ཁོ་ཚོ་གཏོར་གྱི་ཡིན་སྐད་ཆ་བཤད་རེད་བ། ད་ཕར་བྱེད་རྒྱུ་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཡུ་རོབ་དང་ཨ་རི་རེ་བ་རྒྱབ་རྒྱུ་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གང་ལྟར་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་སྤྱིར་བཏང་ཕར་ཁོ་གཉིས་འཛིང་བསྡད་ད་ནི་ཁོ་གཉིས་བར་ལ་ཕན་ཚུན་དེ་འདྲའི་ད་འཛིང་མོ་མང་པོ་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ཁོ་གཉིས་བར་ལ་གྲོས་མོལ་གྱི་དེ་འདྲའི་སྐད་ཆ་ཡིན་ན་རེད། དེ་གང་ལྟར་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་རེད། ཁོ་གཉིས་བར་ལ་གང་ལྟར་ག་རེ་ཕར་ད་གྲོས་མོལ་བརྒྱུད་བྱས་ཨ་ནི་དེ་དཀའ་ངལ་དེ་སེལ་གྱི་ད་ཐབས་ཤེས་ཡིན་ན་དེ་ད་ལྟ་བྱེད་དང་བྱེད་བཞིན་པ་རེད། ད་ང་ཚོ་ཁ་ལོ་ཨིན་ཇི་སྐད་དེ་མ་སོང་ན། Peace talk ལབ་དགོས་རེད་བ། Peace talk ལབ་ན་ནི་ཞི་བའི་གི་དེ་འདྲའི་གྲོས་མོལ་ལབ་མཁན་དེ་ཁོ་ཚོ་འགྲོ་དང་འགྲོ་བཞིན་པ་རེད་བ། ད་ཡིན་ན་ཨ་རི་གི་ངོས་ནས་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་སྐད་ཆ་བཤད་ཡོད་ད། ད་བྷི་ལིན་ཀེན་གྱིས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ལྟ་དེ་གི་པུ་ཏིན་གྱི་ངོས་ནས་གྲོས་མོལ་བྱེད་ཡས་འདྲ་བོ་དང་དེ་འདྲའི་རྣམ་འགྱུར་ཞིག་བསྟན་གྱི་འདུག་ལབ། ད་ད་ལྟའི་ཆ་ལ་ད་ང་ཚོ་གྲོས་མོལ་བྱས་ནས་ད་ཞི་བའི་ཐོག་ནས་ད་དཀའ་ངལ་སེལ་ཡིན་ལབ་རེད་བ། དེ་ཚོ་ཚང་མ་རྫུན་མ་རང་རེད་ལབ། ད་དངོས་གནས་ཚུལ་གྱི་པུ་ཏིན་ལབ་མཁན་དེ་ལ་དེ་རྩ་བ་ཉིད་ནས་ཁོ་ལ་ཡོད་མ་རེད་ལབ། ག་རེ་ཡོད་མ་རེད་ཟེར་ན་ད་གྲོས་མོལ་བྱས་བྱས་དཀའ་ངལ་སེལ་དང་དེ་འདྲའི་གི་འཆར་གཞི་ཁོ་ན་ཡོད་མ་རེད་པུ་ཏིན་ལ། ད་དེ་ད་ག་སེ་བས་ཁོ་ཡི་ཁ་ལོར་ད་རྣམ་འགྱུར་དེ་ཡིན་ན་དེ་འདྲ་གི་ཆེད་དུ་མ་གཏོགས་དངོས་གནས་ཚུལ་གྱི་དེ་འདྲ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ལབ། ཨ་ནི་ད་རུང་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་འགོ་ནས་བས་ཡང་སྐད་ཆ་གསལ་པོ་ག་རེ་བཟོས་རེད་ཟེར་ན་ད་ལྟའི་ཆ་ལ་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་ཚང་མ་གང་ལྟར་ཟ་ཡ་ཡིན་ན་ར། ཨ་ནི་གང་ལྟར་དེ་ཟ་ཚར་རེད་རྗེས་ལ་ཨ་ནི་ཡུཀ་རེན་ནང་ལ་ད་སྲིད་འཛིན་དེ་འགྱུར་བ་བཏང་ཡ། ཨ་ནི་ཕིའི་ནང་ལ་སྲིད་འཛིན་དེ་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡས་ག་རེ་བཤད་རྒྱུ་ལ་ཉན་མཁན་གྱི་དེ་འདྲའི་མི་ཞིག་བདམས་པའི་ཐབས་ཤེས་རེད་ལབ། ད་དེ་ལ་ང་ཚོ་དབྱིན་ཇིའི་སྐད་ནས་ཡིན་ན་རེད། ཡང་མིན་ན་པོ་ལི་ཊི་ཀལ་གྱི་ཚིག་ནས་བཤད་ན་ regime change ལབ། Regime change ལབ་ན་ཕིའི་ནང་ལ་ཡོད་རྒྱུ་གི་གཞུང་ཡིན་ན་ར། ཨ་ནི་དེ་གི་འགྲོ་ལུགས་འགྲོ་སྟངས་ཚང་མ་འགྱུར་བ་བཏང་རྗེས་ཨ་ནི་དེའི་ནང་ལ་གཞུང་གསར་བ་ཞིག་ཡོང་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེའི་ཆབ་སྲིད་འགྲོ་སྟངས་དེ་ཁོ་ར་ཤི་ཡ་གཅིག་པུ་གས་མ་རེད། དེ་ཨ་རི་ཡང་དཔེ་མང་པོ་བྱེད་ཀྱི་ཡོད་རེད། དཔེར་ན་ཨ་རི་གིས་ཨི་རག་ནང་ལ་ཡིན་ནའང་རེད། ཨ་ནི་ལི་བི་ཡ་ནང་ལ་ཡིན་ནའང་རེད། ཨ་ནི་ད་ལྟ་དེ་གི་ད་དེ་ཚོ་ནང་ལ་ regime change བྱེད་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཨ་རི་གིས་ནི་མཐའ་མ་ནང་དུ་ར་ཤི་ཡའི་ནང་ལ་དེ་འདྲ་གི་ཐབས་ཤེས་ཤིག་བཏང་གི་རེད། Regime change ལབ་མཁན་དེ་ཨ་ནི་རྒྱ་ནག་ནང་ལ་བཏང་གི་རེད། ཨ་ནི་ད་བྱང་ཀོ་རི་ཡ་དེ་ཚོ་ཚང་མ་བཏང་གི་རེད། ད་ཕིའི་ནང་གཞུང་དེ་བརྗེ་པོ་བཏང་རྗེས་ཨ་ནི་སོ་སོ་གི་ག་རེ་བཤད་ལ་ཉན་མཁན་གྱི་དེ་འདྲ་གཞུང་ཞིག་ཐབས་ཤེས་བྱེད་ཀྱི་རེད་ལབ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་བྱེད་ཀྱི་ཐབས་ཤེས་བཏང་གི་འདུག་ལབ་རེད་བ། ད་དེ་ད་ལྟའི་ཆ་ལ་གནས་སྟངས་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་ཨ་རིའི་ངོས་ནས་ག་རེ་བཤད་རེད་ཟེར་ན་ད་པུ་ཏིན་ཡིན་ནའང་རེད། ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ཁ་ནས་བཤད་རྒྱུ་གི་ང་ཚོ་གྲོས་མོལ་བྱས་དང་ཞི་བའི་ཐོག་ནས་ད་དཀའ་ངལ་སེལ་ལབ་མཁན་དེ་ད་ག་སེ་ཨིན་ཇི་སྐད་དུ་མ་སོང་ན་ excuse རེད་ལབ། ད་ག་སེ་དཔེ་ཁག་དཀྲི་འདྲ་བོ་ཞིག་བྱེད་དུ་མེད་འདུག་དངོས་གནས་ཚུལ་གྱི་དེ་འདྲའི་འདོད་པ་ཞིག་རྩ་བ་ཉིད་ནས་མི་འདུག་ཟེར། ད་ལྟ་ཨ་རིའི་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་རྗེས་ལ་དངོས་གནས་ཚུལ་གང་འདྲ་ཡིན་མིན་ང་ཚོ་ལྟ་ཡ་ཆགས་ཀྱི་རེད་བ། ད་གྲོས་མོལ་བྱས་ཚར་རེད་རྗེས་ལ་ཨ་ནི་གང་ལྟར་དེ་དཀའ་ངལ་དེ་གྲོས་མོལ་བརྒྱུད་ནས་སེལ་ཐུབ་ཡི་འདུག་ཐུབ་ཡི་མི་འདུག་ཨ་ནི་ད་ལྟ་ཁོང་ཚོ་གི་ཞི་བའི་གྲོས་མོལ་ལབ་ཀྱི་རེད་བ། Peace talk ལབ་ཀྱི་རེད་བ། Peace dialogue འོ་དེ་ག་འདྲ་བཟོ་གི་མིན་ང་ཚོ་རྗེས་ལ་ལྟ་ཡ་ཆགས་རེད་བ། ཨ་ནི་དེ་མཉམ་དུ་ཡང་ད་ལྟའི་ཆ་ལ་གནད་འགག་གལ་ཆེ་བོ་ཞིག་ག་རེ་ཆགས་འདུག་ཟེར་ན། ཨ་ནི་ད་དེའི་སྐད་ཆ་ག་ལ་ད་དེ་དཔེ་གནས་ཚུལ་ཁྱད་མཚར་བ་ཞེ་པོ་ཆགས། དེ་ག་རེ་ཆགས་ཟེར་ན་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་སྲིད་འཛིན་རྫུན་མ་ཞིག་བཟོས་ཡོད་རེད། ད་དེ་གི་སྲིད་འཛིན་རྫུན་མ་དེ་གང་འདྲ་བཟོ་གི་རེད་ལབ་ན། ད་ཁོ་ཚོ་ཕའི་ནང་ལ་ང་ཚོ་ད་ད་ལྟའི་ཆ་ལ་གློག་ཀླད་དཔེ་ཡར་རྒྱས་ཞེ་པོ་འགྲོ་རེད་བ། དེང་དུས་ཀྱི་གློག་ཀླད་དེ། ཨ་ནི་དེ་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་གཅིག་པ་གཅིག་རྐྱང་ཞིག་བཟོས་རེད་ད། ཨ་ནི་དེ་བཟོས་པ་མ་ཟད་ཨ་ནི་དེ་གི་སྲིད་འཛིན་རྫུན་མ་དེ་གིས་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་གཞུང་གི་དེ་འདྲ་བརྙན་འཕྲིན་ནང་ལ་ཁོ་སྐད་ཆ་བཤད་ཀྱི་ཡོད་རེད་ད། རེད་བ། གཞུང་གི་དེ་འདྲའི་ད་གསར་འགྱུར་ཆེ་ཁག་སྟོན་ས་དེ་ནང་ལ། ཨ་ནི་ཁོ་ཡིས་ག་རེ་བཤད་ཀྱི་རེད་ཟེར་ན། ད་ཡུཀ་རེན་ཚང་མ་མགོ་བཏགས་ཞུ་རེད། ད་ར་ཤི་ཡ་ང་ཚོ་རྒྱལ་ཁ་ཐོབ་ཀྱི་མ་རེད། དེ་འདྲའི་སྐད་ཆ་རྫུན་མ་ཞིག་ཁོ་བཤད་ཀྱི་རེད། ད་ཕའི་མི་མང་ཚང་མ་དང་པོ་ཧང་སངས། ད་དེ་འདྲ་སྐད་ཆ་ག་འདྲ་བཤད་ཀྱི་རེད། རྦད་དེ་སྐད་ཆ་ཁྱད་མཚར་དེ་འདྲ་བཤད་ཀྱི་འདུག་ཟེར་བ། ཨ་ནི་དེ་མཉམ་དུ་དེ་གི་སྲིད་འཛིན་རྫུན་མ་དེ་གིས་ད་ལྟ་དབྱིན་ཇི་གི་དེ་འདྲ་གི་ད་ང་ཚོ་གི་བདེ་སྲུང་གི་བཀའ་བློན་མཉམ་དུ་སྐར་མ་9་ཙམ་ཞིག་ཁོ་གཉིས་ སྐད་ཆ་བཤད་རེད། ད་ཁ་པར་བཏང་བྱས། ཨ་ནི་དེ་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ག་རེ་ཟེར་དེ། ད་ལྟ་དབྱིན་ཇི་གི་དེ་འདྲའི་བདེ་སྲུང་བཀའ་བློན་དེ་གིས་སྐར་མ་9་སྐད་ཆ་བཤད་བསྡད་རེད། ད་ལྟ་དེ་སྲིད་འཛིན་རྫུན་མ་དེ་མཉམ་དུ། ཨ་ནི་སྲིད་འཛིན་རྫུན་མ་དེ་གིས་ཁོ་ལ་དྲི་བ་ཁྱད་མཚར་དེ་འདྲ་བཏང་གི་རེད། ད་དྲི་བ་དེ་ཚོ་ད་དབྱིན་ཇི་གི་ནས་བྱེད་མ་སྲིད་པ་འདྲ་བོ། ད་དབྱིན་ཇི་གི་ནས་ཡུཀ་རེན་ལ་ད་ལྟ་དེ་འདྲའི་ལས་ཀ་བྱེད་སྲིད་ཀྱི་མ་རེད་ལབ་མཁན་དེ་དྲི་བ་ཁྱེད་རང་ཚོ་བཏང་གི་ཡོད་སོང་ཙང་། ཨ་ནི་ད་ཧ་གོ་རེད། དེ་རྫུན་མ་ཡིན་བསམ་བྱས། ཨ་ནི་ལམ་སང་ཁ་པར་བཀག་ཡ་ད་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་ད་རྫུན་མ་བཟོ་ཡ་ཞིག་ཆགས་བསྡད་འདུག་བ། ད་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཨ་ནི་ཕར་ཕྱོགས་ཡང་ད་ཨ་རི་དང་ད་ལྟ་ཡུ་རོབ་དེ་ཚོ་ཡང་ཕལ་ཆེར་ད་ལྟ་པུ་ཏིན་རྫུན་མ་ཟེར་བའི་སྐད་ཆ་ཞིག་ཡོང་བསྡད་འདུག་བ། ཨ་ནི་པུ་ཏིན་ངོས་ནས་ག་རེ་ལབ་ཀྱི་འདུག་ལབ་ན། ཡང་གཅིག་པ་གཅིག་རྐྱང་ཟེར། ད་ལྟ་ཕའི་ནང་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་མགོ་བཏགས་ཤིག་ཡིན། ར་ཤི་ཡ་དམག་ཐུབ་ཀྱི་མི་འདུག་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕར་ཡུཀ་རེན་ནས་ཕྱིར་འཐེན་བྱེད་ཀྱི་ཟེར་དེ་འདྲའི་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཡིན་ན་ད་ཕའི་དེ་ད་ང་ཚོ་དྲ་རྒྱའི་དམག་ལབ་རེད་བ། དེ་འདྲ་ཆགས་བསྡད་རེད་བ། དྲ་རྒྱ་དང་དྲ་རྒྱ་བརྗེས་བྱས། ཨ་ནི་དེ་འདྲ་གི་མི་རྫུན་མ་བཟོས་འདུག་ཚང་མ་ད་ར་ཤི་ཡའི་ནང་ལ་དེ་འདྲའི་ཧེ་ཀར་དེ་འདྲ་ཡོད་རེད་བ། ད་ཕའི་དྲ་རྒྱ་ལ་ཧང་སང་མཁས་དབང་དེ་ཚོ། ཨ་ནི་ཁོང་ཚོ་གི་རྫུན་མ་བཟོས་ཡ་དང་། ཨ་ནི་ཁོང་ཚོ་གི་འདྲ་མི་འདྲ་བྱས་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་ད་འདི་གི་ར་ཤི་ཡའི་བྱེད་སྟངས་འདི་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ག་རེ་ལབ་རེད་ཟེར་ན། ད་དེ་སྤུ་གུ་གི་བྱེད་སྟངས་རེད་ལབ། དེ་འདྲ་བྱས་ཏེ་དཔེ་དཔེ་ཐབས་སྐྱོ་ཞེ་པོ་རེད་ཟེར་དེ་འདྲའི་ཁོ་རང་གི་སྐྱོན་བརྗོད་ཅིག་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ན། ད་མདང་དགོང་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ཨ་ནི་ཆུ་ཚོད་2་ཀྱི་རིང་ལ་ཁོ་གཉིས་སྐད་ཆ་ཞིག་བཤད་རེད། ད་དེའི་སྐད་ཆ་དེ་གི་གནད་དོན་ཡིན་ན་རེད། སྐད་ཆ་གཙོ་བོ་ག་རེ་སྐོར་ལ་བཤད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་གནས་སྟངས་དང་། ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ལ་བརྟེན་ནས་སྐད་ཆ་བཤད་རེད། ད་དེ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་དམག་བརྒྱབ་ནས་ད་ལྟ་བར་དུ་ཡིན་ན་རེད། ཨ་ནི་ད་ག་ད་དེ་གི་རྗེས་ནས་ད་སྐད་ཆ་དང་པོ་ར་ཆགས་ཀྱི་རེད། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རི་གི་སྲིད་འཛིན་ད་ལྟ་བྷའི་ཌེན་གཉིས་བར་ལ་སྐད་ཆ་བཤད་བསྡད་རེད་བ། ཨ་ནི་ད་རྡོག་རྡོག་ད་ལྟ་དཔེར་ན་ཆ་བཞག་ན་ད་དེ་གི་བྷའི་ཌེན་གྱིས་ཞི་ཅིན་ཕིང་ལ་ཕར་ཁ་པར་མ་བཏང་སྔོན་ལ་ཁ་སང་སྔོན་མ་ད་དེ་གི་ད་ཨ་རི་གི་དེ་འདྲའི་ད་འགོ་ཁྲིད་མཐོ་བོ་ཨ་ནི་ད་ལྟ་ག་རེ་ཟེར་དེ་གི་ཇེག་སེ་ལི་ཝན་དང་ཨ་ནི་དེ་འདྲ་རྒྱ་ནག་གི་དཔོན་རིགས་མཐོ་བོ་ད་ལྟ་དེ་གི་ཡང་ཅེ་ཅེ་ལབ་མཁན་ཐུག་རེད་བ། ད་དེ་ཨི་ཊ་ལི་གི་རྒྱལ་ས་རོམ་ལབ་མཁན་དེ་ལ་ད་ཁོ་གཉིས་དེ་སྐད་ཆ་བཤད་མང་པོ་བྱས་རེད་བ། ཨ་ནི་ད་དེ་ཚོ་ལ་ད་ཞི་ཅིན་ཕིང་དང་ད་ལྟ་བྷའི་ཌེན་གཉིས་ཐུག་ནས་ད་གྲོས་མོལ་བྱས། ད་རྡོག་རྡོག་བྷའི་ཌེན་གྱི་ཐུག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་རྒྱ་ནག་གི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་ཨ་ནི་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཨ་ནི་དམག་གི་སྒང་ནས་རོགས་པ་ག་རེ་བྱས་པ་ཡིན་ན་ཨ་ནི་དེ་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ལབ་རེད། ཨ་རི་ད་དེ་སྐད་ཆ་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ང་ཚོ་གནད་འགག་ག་རེ་བྱས་རེད་ཟེར་ན། ད་ཁ་སང་སྔོན་མ་ད་ལྟ་དེ་གི་རྒྱ་ནག་གི་ངོས་ནས་ད་ཏིག་ཙམ་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་རོགས་པ་བྱས་ཡིན་ན་དེ་ད་ཏིག་ཙམ་ཕར་ཡོང་ག་ལ་ད་ཡོང་སྲིད་པར་ཆགས་ཀྱི་ཡོད། ཨ་ནི་དེ་ལས་ད་ཞེད་སྣང་ཚ་བ་ཁ་སང་སྔོན་མ་ག་ལབ་འདུག་ཟེར་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་དེ་འདྲའི་དམག་གི་དེ་འདྲའི་རོགས་སྐྱོར་དེ་འདྲ་བྱས་ཤག་མཚོན་ཆ་དེ་འདྲ་བཏང་ཡིན་ན་དེ་འདྲ་གི་རོགས་སྐྱོར་ཅིག་ཁ་སང་ལབ་ཡོད། དེ་འདྲའི་སྐད་ཆ་ཅིག་དེང་གི་དེ་འདྲ་ཅིག་ལབ་ཤག་ལབ་མཁན་ཞིག་རེད་བ། ད་ཡིན་ན་དེ་ཅིག་ད་ཁ་སང་སྔོན་མ་ད་རྒྱ་ནག་གི་དེ་འདྲའི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ད་དེ་ཁས་ཁོ་ལེན་ཡོད་མ་རེད། རྩ་བ་ཉིད་ནས་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ང་ཚོ་དེ་འདྲའི་རེ་བ་བརྒྱབ་མ་སོང་ཟེར་བ། འོ་གལ་སྲིད་ད་དེ་གང་ག་རེ་བྱས་ཟེར་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཨ་ནི་ར་ཤི་ཡ་ལ་མཚོན་ཆ་སྤྲད་རོགས་དང་ཨ་ནི་དམག་གི་རོགས་པ་བྱས་པ་ཡིན་ན། ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དེ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ག་རེ་བྱས་རེད་ཟེར་ན། ཨ་ནི་དབྱིན་ཇིའི་སྐད་ནས་ཤོད་ན་པོ་རོག་སི་ཝར་ལ། པོ་རོག་སི་ཝར། པོ་རོག་སི་ཝར་ལབ་ན། དམག་རྒྱབ་མཁན་དེ་ར་ཤི་ཡ་དང་དེ་ཆགས་ཡིན། ད་དེ་གི་ད་ཡུཀ་རེན་གཉིས་ཆགས་ཀྱི་ཡོད་རེད་བ། ད་དེ་རྒྱབ་ལོགས་ལ་སུ་སུ་རོགས་པ་བྱས་རེད་ཟེར། ཨ་ནི་ར་ཤི་ཡ་ལ་རྒྱ་ནག་གིས་རོགས་པ་བྱས་རེད། ཨ་ནི་ད་ལྟ་དེ་གི་ཡུཀ་རེན་ལ་ཨ་རི་ཡུ་རོབ་ནེ་ཊོ་ཁོང་ཚོ་རོགས་པ་བྱས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་དམག་དེ་ངོ་བོ་ཁོ་རང་ད་འགྱུར་བ་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་ཆ་ལབ་ཀྱི་ཡོད་རེད། ད་དེ་གཅིག་པ་གཅིག་རྐྱང་ད་དེ་གི་ཁ་ཆེ་ལུང་པ་སི་རི་ཡ་དང་ཡེ་མེན་ལབ་མཁན་དེ་ཚོ་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ཕའི་ནང་འཛིང་མཁན་དེ་ད། ཁ་ལོ་ད་དེ་འདྲའི་ཁོ་རང་ནང་ལོགས་ལ་འཛིང་བསྡད་ཀྱི་རེད་ན། ཁོ་ཚོ་རྒྱབ་ལོགས་ལ་ར་ཤི་ཡ། ཨ་རི། སའུ་ཏི་ཨ་རེ་བྷི་ཡ། ཨི་རན་ཁོ་ཚོ་གི་ད་མཚོན་ཆ་སྤྲད་དང་ཨ་ནི་ཁོ་ཚོ་གི་དེ་འདྲའི་ད་ཁ་ལོ་ད་དཔེ་ཤུགས་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ཁོ་ཚོ་ནང་ལོགས་འཛིང་གི་ཡོད་རེད་བ། འོ་དེ་འདྲ་བོ་ཆགས་ཀྱི་ཉེན་ཁ་ད་ལྟའི་ཆ་ལ་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་བྷའི་ཌེན་གྱི་ངོས་ནས་ཨ་ནི་ཞི་ཅིན་ཕིང་ལ་གང་ལྟར་དེ་འདྲ་ཅིག་བྱས་པ་ན་རྩ་བ་ཉིད་འགྲིག་གི་མ་རེད་ཟེར་སྐད་ཆ་བཤད། ད་ཡིན་ན་ཞི་ཅིན་ཕིང་གི་ངོས་ནས་དེ་ལ་ཚུར་ཞེ་པོ་ད་དཔེ་དེ་འདྲའི་བཀའ་བཏང་ང་ནང་ལྟར་གྱི་ད་བྱེད་ཀྱི་མིན་ལབ་མཁན་དེ་ད་ཁས་ལེན་དེ་ཁས་བརྒྱབ་ཡོད་ས་མ་རེད་བ། ཨ་ནི་ད་གང་ལྟར་ཕའི་ད་ལྟ་དེ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་གང་ལྟར་ཕའི་ད་ལྟའི་ཆ་ལ་ད་ཞི་བདེ་ཡོང་བ་ཡིན་ན་རེད། ཨ་ནི་གང་ལྟར་ད་དཀའ་ངལ་དེ་མགྱོགས་ན་མྱུར་དུ་སེལ་ལ་ད་ང་ཚོ་ཕྱོགས་ཚང་མ་ནས་དེ་འདྲ་ཞིག་བྱེད་དགོས་རེད་ཟེར་ད་སྐད་ཆ་དེ་བཤད་ཀྱི་འདུག་རེད་བ། ད་ཡིན་ན་ཨ་རིའི་ངོས་ནས་ད་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ལྟ་དེ་གི་ད་ང་ཚོ་ཕོ་བྲང་དཀར་པོ་གི་མགྲིན་ཚབ་པ་གལ་ཆེ་ཤོས་ཇེན་སེ་ཀི་ལབ་ར་བུ་མོ་ཞིག་ཡོད་རེད། མོས་ག་རེ་ལབ་རེད་ཟེར་ན། ཨ་ནི་རྒྱ་ནག་གིས་བཤད་མཁན་ད་ཡག་པོ་ཞེ་པོ་བཤད་ཀྱི་འདུག་ཟེར། ཡིན་ན་ང་ཚོ་ལ་གལ་ཏེ་ཨ་ནི་ཕའི་དངོས་གནས་ཚུལ་གྱི་དེ་ལག་ལེན་ལ་དགོས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁ་ནས་བཤད་པ་ནང་ལྟར་གྱི་བྱེད་ཀྱི་ཡོད་དམ་མེད་དེ་ང་ཚོ་ལྟ་ཡ་ཆགས་ཀྱི་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་དེ་བཤད་བསྡད་འདུག་རེད་བ། ཨ་ནི་རྒྱ་ནག་གི་ངོས་ནས་ད་དེ་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དེ་རིང་སྐྱབས་བཅོལ་གྱི་དཀའ་ངལ་ཞེ་པོ་ཡོད་རེད་བ། ད་ཡུཀ་རེན་གྱི་དམག་མི་སང་སེ་མི་མང་དཔེ་དེ་མི་ལི་ཡོན་མང་པོ་དེར་ས་ཡ་མང་པོ་ཞིག་ད་སྐྱབས་བཅོལ་འགྲོ་ཡོད་རེད་བ། འོ་དེ་འགྲོ་སྒང་ལ་ཨ་ནི་ཨ་རི་གི་ནས་ད་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་དགོས་ལབ་མཁན་ད་ལྟའི་ཆ་ལ་སྐད་ཆ་མང་པོ་ཞིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཨ་རི་དང་ ད་ལྟ་འདི་གི་ག་རེ་ཟ་རྒྱ་ནག་གཉིས་ཀ་དེ་ད་དེའི་དཀའ་ངལ་དེ་ལ་ཁོང་ཚོ་གི་དེ་འདྲའི་གྲོས་མོལ་ཅིག་བྱས་ཤག་རེད་བ། ད་ཡིན་ན་གང་ལྟར་ཁོ་གཉིས་ཆ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་དེ་དཀའ་ངལ་དེ་སེལ་ལ་ནི་ད་དེ་ཁག་པོ་ཆགས་ཡོད་བསམ་འདུག་བ། ག་རེ་ཟ་ཁོ་རང་གཉིས་ཆ་ལ་དེ་འདྲའི་གི་ཆབ་སྲིད་སྒང་ནས་ཡིན་ན་རེད། ཨ་ནི་དཔལ་འབྱོར་སྒང་ནས་ཁོ་དགོས་མཁོ་ཡིན་ན་རེད། ཁོ་ཁེ་བཟང་དེ་ལོགས་ཀ་ཅིག་ཆགས་ཡོད་སོང་ཙང་ཨ་ནི་ད་མཉམ་རུབ་ཀྱི་ཐོག་ནས་འགྲོ་ཡ་དེ་ཁག་པོ་ཆགས་ཡོད་བསམ་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་འདི་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་རོགས་པ་བྱས་དང་དམག་གི་རོགས་པ་བྱས་ལ་ནི་ཁོ་ཏོག་ཙམ་ཁག་པོ་རེད་བསམ་འདུག་བ། ད་རྦད་དེ་གནས་སྟངས་འགྱུར་བ་ཞེ་པོ་ཁྱད་མཚར་དེར་མ་འགྲོ་བ་མ་འགྲོ་ན་མ་གཏོགས། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་ནག་གི་ཚོང་གི་ད་ང་ཚོ་ཚད་གཞི་དེ་བསྐོར་བ་ཡིན་ན་ཨ་ནི་ར་ཤི་ཡ་མཉམ་དུ་ཚོང་དེ་དང་ཨ་ནི་རྒྱ་ནག་གི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མཉམ་ཚོང་བྱས་ན་རྦད་ལོགས་ཀ་ཆགས་ཚར་ད། 10%་གི་ཁྱད་པར་ཡོད་རེད་ད། རྦད་10%་གི་རྒྱ་ནག་གི་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཚོང་མང་རྒྱག་གི་རེད། དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་ཁེ་བཟང་ཚང་མ་མ་མེད་ཁ་ལ་ད་ང་ཚོ་ཡ་མེད་བཏང་བྱས་ཨ་ནི་ར་ཤི་ཡ་ལ་རོགས་པ་བྱེད་མ་རེད་བ། ད་མདང་དགོང་དུ་བ་རང་ད་འདི་གི་རྒྱ་ནག་ནང་ལ་དེ་འདྲའི་ང་ཚོ་ཡི་ད་སི་ཊོག་མར་ཀེཊ་ལབ་དགོས་རེད་བ། དེ་འདྲའི་རྐང་དངུལ་ཁྲོམ་ར་དེ་ཧང་སང་ཡ་མར་ཆག་ཡ་པའི་2017་དེ་འདྲ་ནི་ད་ལྟ་བར་དུ་ད་ད་ལས་དེ་མ་ཤེས་ཆགས་ཡ་ད་དེ་འདྲ་གི་གང་ལྟར་ཤུགས་རྐྱེན་སླེབས་ཀྱི་རེད་དཔལ་འབྱོར་གྱི། དེ་འདྲ་སོང་ཙང་ཨ་ནི་ད་ཨ་རི་དང་ཡུ་རོབ་ཀྱི་གང་ལྟར་སྡིགས་ར་ཞེ་པོ་སྤྲད་ཀྱི་རེད། ཨ་ནི་དེ་འདྲའི་རོགས་པ་ཅིག་བྱས་པ་ཡིན་ན་ཨ་ནི་ཁྱེད་ཏག་ཏག་བཟོ་ཡིན་ཟེར། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་ད་ག་ལ་རུ་ད་དེ་རོགས་པ་བྱེད་ལ་ནི་ཁག་པོ་རེད་བསམ་འདུག་རེད་བ། ཨ་ནི་ད་ཁོ་གཉིས་ཀྱིས་ད་འདི་གི་ད་ཐའེ་ཝན་གྱི་སྐོར་ལ་སྐད་ཆ་དེ་བཤད་ཟེར། ད་ཐའེ་ཝན་གྱི་དཀའ་ངལ་དེ་སེལ་ཡིན་ན་རེད། དེའི་སྒང་ལ་ཕྱོགས་གཉིས་ཆ་ངོས་ནས་གུ་ཡངས་ཀྱི་བསམ་བློ་བཏང་ཡ་དང་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཕྱོགས་གཉིས་ཆ་གི་དེ་འདྲའི་ཁེ་བཟང་དང་ཚོ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་རེད། ཨ་ནི་སོ་སོ་རང་གི་དེ་འདྲ་དམིགས་ཡུལ་དང་དེ་འདྲ་ཁུར་ནས་འགྲོ་བ་ཡིན་ན་ཨ་ནི་དཀའ་ངལ་ག་རེ་ན་ཡོང་སྲིད་ཀྱི་ལབ་ནས་དེ་འདྲའི་སྐད་ཆ་ཁོ་ཚོ་བཤད་ཟེར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་བར་ལ་གྲོས་མོལ་ཡིན་ན་ར་ཨ་ནི་སྐད་ཆ་རྡོག་རྡོག་དེ་འདྲ་ཅིག་བཤད་ཟེར་རེད་བ། འོ་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་ཡིན་ན་ར་ཨ་ནི་བརྗོད་གཞི་གཉིས་པ་ར་ཆགས་རེད་བ། ཨ་ནི་ད་བརྙན་ཐུང་གི་གནད་དོན་གསུམ་པ་ཡིན་ན་བརྗོད་གཞི་གསུམ་པ་དེ་ག་རེ་བྱས་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ད་ལྟ་ཡུཀ་རེན་གྱི་དམག་དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་རྒྱལ་ཁབ་གསུམ་ཙམ་ཅིག་གིས་ད་དེ་ལ་རོགས་པ་བྱེད་ཐབས་ཤེས་བྱེད་ཀྱི་རེད་ད། རྡོག་རྡོག་བཤད་ན་བར་འདུམ་རྒྱག་ཡས་ཀྱི་དཀྱིལ་མ་ལ་འཐེན་བྱས་དཀའ་ངལ་སེལ་ཡས་ཆེད་དུ། ད་གཅིག་ས་བོ་ག་ལ་རེད་ཟེར་ན་ནི་ལྷོ་ཨ་ཧྥི་རི་ཀ་ལ་རེད། སའུ་ཐི་ཨ་ཧྥི་རི་ཀ། སའུ་ཐི་ཨ་ཧྥི་རི་ཀ་གི་སྲིད་འཛིན་དེ་གིས་ད་དེ་ག་ལ་སྐད་ཆ་བཤད་ཡས་འདི་ཐབས་ཤེས་བྱེད་ཀྱི་རེད། ད་ད་ལྟའི་ཆ་ལ་དཀའ་ངལ་དེ་སེལ་ཡས་ཀྱི་དེ་འདྲ་ཁོ་ཚོ་གཅིག་རེ་བ་རྒྱག་གི་རེད་བ། ད་ཡིན་ན་དེ་སེལ་ཐུབ་ཀྱི་ཡོད་དམ་མེད་ནི་ང་ཚོ་ལྟ་ཡས་ཅིག་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ལྷོ་ཨ་ཧྥི་རི་ཀ་ཁ་སང་ཉི་མ་དེ་འདྲ་ཡིས་ད། ད་ལྟ་ཡུཀ་རེན་ལ་ར་ཤི་ཡའི་དམག་མི་བཏང་བ་རེད། དམག་དཔུང་དེ་ཕར་ཕྱིར་འཐེན་བྱེད་དགོས་ལབ་མཁན་དེ་འདྲ་སྐད་ཆ་ཅིག་ཁ་པར་བཏང་ནས་ཅིག་ལབ། ད་མཐའ་མ་དེ་ལ་དེའི་ཁ་པར་དེ་ཡང་ཁོ་ཚོ་མེད་པ་ནས་ཅིག་བཟོས་བཞག་ད་ར་ཤི་ཡ་ལ་བསྟན་གྱི་ཉན་ཆགས་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་ད་སའུ་ཐི་ཨ་ཧྥི་རི་ཀ་གི་སྲིད་འཛིན་དེ་གིས་ཨ་ནི་ད་དེ་གི་དཀའ་ངལ་དེ་ཚོ་ད་གང་ལྟར་བཟོ་མཁན་ཡིན་ན་ཅིག་གཙོ་བོ་ཅིག་ནེ་ཊོ་རེད་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཤག་ད་ནེ་ཊོ་དེ་རྦད་དེ་ཤར་ཕྱོགས་ལ་རྒྱ་ཆེ་རུ་བཏང་ཡ་དང་དེ་གི་ད་ཕར་རྒྱ་ཆེ་རུ་བཏང་ཡ་དེ་གི་ཨ་ནི་ད་དེ་འདྲའི་དཀའ་ངལ་བྱུང་རེད་སྐད་ཆ་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ལྷོ་ཨ་ཧྥི་རི་ཀ་ངོས་ནས་དེ་འདྲ་གི་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱེད་འདུག་རེད་བ། ད་ཡིན་ན་སེལ་ཐུབ་དང་མ་ཐུབ་ང་ཚོ་ལྟ་ཡ་བྱེད་རེད་བ། ཨ་ནི་ད་གཉིས་པ་དེ་ཏར་ཀི་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་ཏར་ཀི་གི་དེ་དཀྱིལ་མ་དེ་ལ་རོགས་པ་བྱེད་ཐབས་ཤེས་ཆེ་བོ་བྱེད་ཀྱི་རེད། ད་ཁ་སང་ཉི་མ་ད་དེ་གི་ཏར་ཀི་གི་གོ་སྒྲིག་བྱས་རྗེས་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་གཉིས་ཐུག་རེད་བ། བེར་ཏར་ཀི་ནང་ལ་བ། ད་ཡིན་ན་དེ་གི་གའི་འབྲས་བུ་གའི་ཐོན་ཡ་མ་རེད་བ། ཨ་ནི་ད་ལྟའི་ཆ་ལ་ཏར་ཀི་གི་ད་དེ་ད་ཡུཀ་རེན་གྱི་སྲིད་འཛིན་དང་ཨ་ནི་ར་ཤི་ཡའི་སྲིད་འཛིན་གཉིས་དེ་ཕེ་ད་དེ་འདྲའི་གྲོས་མོལ་ཅིག་ཡོང་བའི་ཁོ་ཚོ་ལམ་པ་ཞིག་ཐབས་ཤེས་བྱེད་ཀྱི་ལ་རོ། ཡིན་ན་ད་ལྟ་ག་དུས་ཐུག་མེད་དེ་ད་ལྟ་དེ་གསལ་བོ་གང་ཡང་མི་འདུག་རོ། ད་ཏར་ཀི་དེ་རྙོག་དྲ་ག་རེ་བྱས་རེད་ཟེར་ན། དང་པོ་ར་ཤི་ཡ་མཉམ་དུ་ཁོ་འབྲེལ་བ་ག་ལ་སམ་ཡག་པོ་ཞིག་ཡོད། ད་ཡིན་ན་ད་ལྟའི་ཆ་ལ་ཏར་ཀི་གི་གང་ལྟར་དཀྱིལ་མ་ལ་འཐེན་བྱས་དེ་རེད་བར་འདུམ་རྒྱག་ཐབས་ཤེས་བྱེད་ཀྱི་ཡིན་ན་གང་ལྟར་ཏར་ཀི་གི་ཡུཀ་རེན་ལ་རོགས་པ་ཞེ་པོ་བྱས་རེད། ད་དང་པོ་དེ་ལ་ད་ད་ལྟ་ཁོ་གཉིས་པ་འཛིང་བསྡད་རོ། འཛིང་གི་སྐབས་སུ་ཡུཀ་རེན་གྱི་ངོས་ནས་མཚོན་ཆ་གལ་ཆེ་ཤོས་ཤིག་ཏར་ཀི་གིས་ཟེར་རྒྱུ་ཌྲོན་བེད་སྤྱོད་ཞེ་པོ་བྱེད་ཀྱི་རེད། ད་ཌྲོན་ལབ་མཁན་ཞིག་འདུག་ང་ཚོ་མི་མེད་རྒྱུ་གི་གནམ་གྲུ་ཞིག་ཡོང་གི་འདུག་བ། འབར་རྫས་གཡུག་མཁན་དེ་ད་ལྟའི་ཆ་ལ་བེད་སྤྱོད་ཞེ་པོ་བྱེད་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ་ཏར་ཀི་ལབ་མཁན་དེ་ད་ལྟ་ནེ་ཊོ་གི་ཚོགས་མི་ཆགས་ཀྱི་ཡོད་རེད་བ། ཨ་ནི་ཁ་སང་ཉི་མ་ཏར་ཀི་གི་སྲིད་འཛིན་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ནེ་ཊོ་གི་རྒྱལ་ཁབ་སུ་ཞིག་གིས་བྱེད་མ་ཐུབ་ཀྱི་དེ་འདྲའི་རོགས་པ་ཞིག་ང་ཚོས་བྱས་ཡིན་ལབ། ད་ལྟ་ཡུཀ་རེན་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་དཀའ་ངལ་རྙོག་དྲ་ཞིག་ཡོད་པ་ན་གང་ལྟར་དེ་དཀྱིལ་མ་དེ་ལ་ཏར་ཀི་གིས་འཐེན་བྱས་དེ་ཐབས་ཤེས་ཤིག་བྱེད་འདུག་རོ། དཀའ་ངལ་དེ་སེལ་བྱས། ཨ་ནི་དེ་སེལ་ཐུབ་པ་ན་ཨ་ནི་ཡང་ཕེ་ཁོ་ཧི་རོ་ར་ཆགས་འགྲོ་གི་རེད་བ། ཨ་ནི་ད་ལྟ་དེ་གི་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སེལ་ཐུབ་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་བྱེད་རེད་བ། ཨ་ནི་གསུམ་པ་དེ་སུ་ཟེར་ན་ཨི་ཟི་རེལ་ཆགས་ཀྱི་རེད་ད། ད་ལྟའི་ཆ་ལ་ཨི་ཟི་རེལ་གྱི་དེ་འདྲ་གཞུང་གསར་བ་འདི་ནབ་དལ་བེ་ནེཊ་ལབ་མཁན་གྱི་སྲིད་འཛིན་དེ་ཁ་སང་ཉི་མ་ཡུལ་ད་ལྟ་ཁ་སང་མོ་སི་ཀོ་ད་ལྟ་ར་ཤི་ཡ་ལ་ཅིག་འགྲོ་ར། ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཐུག་ཡས་དང་དེ་འདྲའི་སྐད་ཆ་མང་པོ་ཞིག་ལ་བརྟེན་བྱས། ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་དེ་རིང་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱེད་འདུག་ར་བ། ད་ཡིན་ན་སེལ་ཐུབ་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་ར་བ། ད་ཡིན་ན་ད་ལྟ་ཁོ་ཚོ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་མཇུག་སྒྲིལ་ཡས་དང་དེ་འདྲ་ཅིག་ད་དེ་ཁག་པོ་ཆགས་འདུག་ར་བ། ད་ཕན་ཚུན་གཉིས་ཆ་ངོས་ནས་གང་ལྟར་ད་ལྟའི་ཆ་ལ་ཆ་རྐྱེན་ཁས་ལེན་མ་ལེན་འདྲ་བོ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་རེད་བ། ད་ཡིན་ན་གང་ལྟར་རྗེས་ལ་དཀའ་ངལ་ག་རེ་ཡོང་གི་འདུག་ཨ་ནི་འགྱུར་བ་ག་རེ་ཡོང་གི་འདུག་ཚུལ་ངས་ཏན་ཏན་ཞིག་བརྙན་ཐུང་བཟོས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ད་དེ་རིང་ངས་འདི་ལ་མཚམས་བཞག་ཡང་འདི་ཚེ་རིང་དྲག་གི་འདུག་ཨ་ནི་རྗེས་ལ་བརྙན་ཐུང་བཟོ་ཡིན་བཟོ་ཡིན་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད། ཡང་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།